ག་རེ་བྱས། རྡོ་རྗེ་གདན་ལ་དེ་ག་འདྲས་འདུག་ད་ཡག་པོ་བྱས་འགྲེལ་བཤད་སྐྱོན་ན་ཡང་ཁ་ཤས་ཡག་པོ་ཞིག་ར་ཧ་གོ་གི་ས་མ་ཤེས། རྡོ་རྗེ་གདན་འགྲེལ་བཤད་ག་འདྲས་རྒྱག་དགོས་རེད། ད་རྡོ་རྗེ་གདན་གནས་ཁོ་རང་གི་འགྲེལ་བཤད་རྒྱག་དགོས་རེད་འདུག་རྡོ་རྗེ་གདན་ཁོར་ཡུག་གི་འགྲེལ་བཤད་རྒྱག་དགོས་རེད་འདུག་མི་གི་འགྲེལ་བཤད་རྒྱག་དགོས་རེད། ག་རེ་འགྲེལ་བཤད་རྒྱག་དགོས་རེད། ད་ང་ལ་ག་རེ་གལ་ཆེན་པོ་འདུག་ལབ་ན་ར། རྡོ་རྗེ་གདན་གྱི་ཕྱི་འདི་དང་ཨ་ནི་མཆོད་རྟེན་རིན་པོ་ཆེ་གི་ནང་འདི་རྦད་ལོགས་ཀ་རེད་འདུག་ཨ། ནང་ལོགས་ལ་ང་དཔེ་ཞི་བདེ་སྐོར་ར་འདུག་ར། སེམས་པ་སྐྱིད་པོ་ཞིག་འདུག་ཕྱི་ལ་འགྲོ་དུས་ང་ཏིས་ཅིག་ཀོན་ཕིའུ་ཤན་འདྲ་བོ་འཁྲུག་བསྡད་ཀྱི་འདུག་ཨ། བྱས་ཙང་ཕྱི་ལ་འགྲོ་དུས་འདྲ་མིན་སྣ་ཚོགས་མཐོང་ཡ་འདུག་ཨ། ད་ག་རེ་ག་རེ་འདྲ་བོ་ཅིག་མཐོང་ཡ་འདུག་ག་འདྲས་འདུག་ད་ལྟ་མཆོད་རྟེན་རིན་པོ་ཆེ་གི་ཕྱི་དེ་ལ། དམིགས་བསལ་འདྲ་ག་རེ་ལབ་ཀྱི་འདུག་སྐད་ཆ་བཤད་དགོས་ཀྱི་རེད། ད་ང་ཚོའི་འཇིག་རྟེན་གྱི་རྡོ་རྗེ་གདན་ཕྱི་སླེབས་ཚར་བའི་གཞུག་ལ་མཆོད་རྟེན་རིན་པོ་ཆེ་ད་ལྟ་འདི་ཀོ་ལོང་ཆེ་འདི་གི་ནང་ལོགས་སླེབས་ཚར་སོང་ན་དམིགས་བསལ་གྱི་སེམས་ལ་ཞི་བདེ་ཅིག་ཡོད་རེད། ག་རེ་ཡིན་ན་ཅིག་སོ་སོ་ལ་དཔེ་ཅིག་ཚོར་སྣང་མ་འདྲ་བ། འཇིག་རྟེན་གྱི་སེམས་ནང་ལོགས་ཚོར་སྣང་དང་ཆུ་ནི་མ་འདྲ་ཡོད་པའི་ཚ་གུ་གུ་འདྲ་པོ་ཞིག་ལའོ། དམིགས་བསལ་གྱི་ཞི་བདེ་ཅིག་ཡོང་གི་འདུག་ལའོ། ནི་སོ་སོ་གི་སྐབས་དེ་ན་ད་ཅིག་དགེ་སྦྱོང་འདྲ་པོ་ཞིག་བྱས་པ་ཡིན་ན་ཡང་དེ་མཆོད་རྟེན་གྱི་ལྕགས་རི་ནང་ལོགས་འཛུལ་ཐུབ་པ་ཡིན་ན་དམིགས་བསལ་གྱི་སྤུས་དག་ཅིག་ཡོང་གི་འདུག་ཁ་འདོན་འདྲ་པོ་བྱས་པ་ཡིན་ན་ཁ་འདོན་དང་མཉམ་དུ་ལ་ཡང་ཅིག་སེམས་པ་དེ་ཕར་འཁྱམས་ཚུར་འཁྱམས་འདྲ་མིན་སྣ་ཚོགས་མིའི་སེམས་པ་ལ་དྲན་ཡོད་རེད་བ་ཡ། མཆོད་རྟེན་རིན་པོ་ཆེའི་ནང་ལོགས་ལ་ཅིག་དྲན་དེ་དཔེ་ཧ་ཅང་ཉུང་ཉུང་རེད། ལགས་སོ། བརྒྱ་ཆ་ན་མ་སོང་དཔེ་བརྒྱ་ཆ་དམའ་བོ་ཆགས་རེད། ཙག་གི་ཙིག་གི་དེ་འདྲ་བསམ་བློ་འཁོར་བསྡད་དེ། མཆོད་རྟེན་གྱི་ཕྱི་ལོགས་དུ་བ་ཚིག་སླེབས་ཚར་སོང་ན་དེ་ནས་ཅིག་ང་ཚོ་སེམས་པ་དེ་བརྟན་པོ་རང་བསྡད་ཐུབ་ཀྱི་མེད་སོང་ཙང་མི་ནི་འདྲ་མི་འདྲ་མཐོང་བ་ད་ག་རང་གི་ཡ་སེམས་པ་དེ་འཁྱམས་འགྲོ་གི་རེད། ཁ་ནས་མ་འདོན་དེ་གཅིག་པུ་ཞིག་མ་གཏོགས་འདོན་དེ་དང་མཉམ་དུ་ལ་བསམ་བློ་དེ་ཏོག་ཙམ་སྤུས་དག་པོ་བཏང་ཡ་དེ་དཀའ་ལས་ཁག་པོ་ཅིག་ཡིན། ད་དགོང་དག་དེ་བ་ལ་ད་ལྟ་འགྲོ་རང་ཡང་། ཡང་ཅིག་ཅིག་ཚོར་བ་ལོགས་ཀ་རེད་ཤག་ཞོགས་ཀས་ཉི་མའི་གུང་ལ་ཅིག་མཆོད་རྟེན་གྱི་ཕྱི་ལ་འཁྱམ་ཡས་དང་དགོང་དག་འཁྱམ་ཡས་དེ་ཡང་ཏིས་ཅིག་ང་རང་ཚོར་བ་ལོགས་ཀ་འདྲ་ཞིག་སླེབས་ཀྱི་འདུག་གློག་ཡོད་བྱེད་དུས་ཙམ་པ་ལ་ནི་རྒྱ་གར་གློག་བརྙན་དེ་ཚོ་ཡང་དགོང་དག་དེ་ལ་ཡང་བྱེད་སྟངས་ལོགས་ཀ་འདྲ་ཞིག་འདུག་ཁོ་རང་ཚོ་ཁོ་རང་ཚོ་རུག་རུག་འདྲ་བོ་བྱས་ནས་ཅིག་ཁ་ལག་བཤད་ཡ་དང་ཁ་ལག་འདྲ་བོ་བཟོས་ནས་ཟ་བྱེད་ཀྱི་འདུག་རེད་རེད། མཆོད་རྟེན་གྱི་ནང་ལོགས་ནས་ཏོག་ཙམ་ཅིག་བསྡད་བྱས་སོ་སོ་ཏོག་ཙམ་ཁུ་སིམ་སིམ་འདྲ་བོ་ཅིག་ས་ཆ་ཅིག་བཟུང་ཅིག་བལྟས་ནས་དེ་འདྲའི་ཅིག་ལ་བསྡད་བྱས་ཏོག་ཙམ་དགེ་སྦྱོང་འདྲ་བོ་བྱེད་ཐུབ་ན་དངོས་གནས་དགེ་སྦྱོང་དེ་སྤུས་དག་པོ་ཡོང་གི་རེད། དམིགས་བསལ་གྱི་ཚོར་བ་སླེབས་འདུག་དམིགས་བསལ་གྱི་ཚོར་བ་དེ་བརྟན་པོ་ཞིག་སེམས་པ་དེ་ཏོག་ཙམ་བརྟན་པོ་བསྡད་ཁྱད་པར་ཞེ་པོ་ཡོད་རེད་དེ། ལགས་ལགས། ད་དེ་རིང་ཚེས་15་ར། རེད། ངས་གནམ་ལ་གཅིག་ལྟ་ཡིན་ད་མཆོད་རྟེན་རིན་པོ་ཆེ་ཕྱི་ལོགས་ནས་འདུག་སེ་ལྟ་ར་ཅིག་ད་ག་ཡོད་སྙིང་རྗེ་ད། ཨ་ནི། ཚེས་པ་15་ལ་དེ་དམིགས་བསལ་ག་རེ་ཅིག་གལ་ཆེན་པོ་བརྩི་དགོས་ར་ང་གོ་ཚོད་མེད། 15་དུ་གནམ་གང་ཟེར་དེ་ལ་ཨ་ནི་ཅིག་དགེ་སྡིག་གི་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་ཏོག་ཙམ་ཅིག་འཇིག་རྟེན་དང་མ་འདྲ་ཡག་གི་དགེ་བ་བསྒྲུབས་ན་དགེ་བ་རླབས་ཆེན་པོ་ཏོག་ཙམ་ཅིག་སོ་སོ་བསམ་བློ་གི་གཏིང་ཟབ་པོ་འདྲ་ཅིག་བཏང་དགེ་བ་ག་རེ་ཅིག་བསྒྲུབས་པ་ཡིན་ན་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པ་བྱས་པ་ཡིན་ན་ཨ་ནི་དགེ་བ་དེ་ཡག་ཅིག་ཤུགས་ཆེ་ལུགས་འདྲ་མ་སོང་ན་ཁ་ཁ་རེད། ཁ་ལག་འདྲ་མ་སོང་ན་ཡང་ཁ་ལག་དེ་ཟ་ཡ་ཡིན་པ་གང་ཞིག་ལ་ཚང་མ་ནང་ནས་ཡང་གཅིག་ཆེ་ཆུང་འདྲ་མི་འདྲ་ཡོང་གི་འདུག་གྲོད་ཁོག་རྒྱགས་ཡ་དུ་ཚང་མ་གཅིག་པ་ཡོང་གི་ཡོད་རེད་དེ་ཡང་གཅིག་གཟུགས་པོ་ལ་ཕན་ཡ་དེ་འདི་གི་ནུས་པ་ཆེ་ཡོད་རེད་ད་འདིར་གཅིག་ཆེ་ཡོད་རེད་ད་ཟེར། ང་ཚོ་ད་ག་ནང་བཞིན་གྱི་ཨ་ནི་15་དང་གནམ་གང་ལ་ཨ་ནི་སོ་སོ་གི་དགེ་རྩ་རླབས་ཆེ་ཡོང་གི་རེད། བརྒྱ་འགྱུར་སྟོང་འགྱུར་ཟེར་ང་ཚོ་དགེ་བ་ལ་བཤད་ཆོག་པ་སྡིག་པ་ཡིན་ན་ད་ག་རང་རེད། 15་གནམ་གང་ལ་སྡིག་པ་ཞིག་བྱས་པ་ཡིན་ན་ཡང་དེ་ཤུགས་ཆེན་པོ་འགྲོ་གི། གལ་ཆེན་པོ་བརྩི་བསྡད་དེ། འཇིག་རྟེན་གྱི་དྲུག་བདུན་བརྒྱད་དེ་ཚོ་དང་མ་འདྲ་བར་15་གནམ་གང་ལ་དམིགས་བསལ་གྱི་གལ་ཆེན་པོ་བརྩི་བསྡད་དེ་དེ་འདྲ་རེད། ད་མཆོད་རྟེན་རིན་པོ་ཆེ་གི་ཕྱི་ལོགས་ལ་ད་ཚེས་པ་15་ཡིན་ནའི་རེད་ཚེས་པ་10་ག་རེ་མོ་ག་རེ་ཡིན་ནའི་ང་ག་རེ་རླུང་ལངས་འདུག་ལབ་པས། རྒྱ་གར་གློག་བརྙན་དེ་ཚོ་ལག་པ་འཆང་གི་དང་། ལག་པ་འཆང་ནས་མཚམས་མཚམས་དུག་ལོག་ལེན་བྱེད་ར་ང་དེ་དཔེ་སྣང་བ་ཁྱོན་འགྲོ་མི་འདུག་ད་དེ་ང་རླུང་བསྟན་ཤོག་དང་། ད་དེ་གི་སྡིག་པ་ཞེ་པོ་བསགས་ཁོ་ར། དེ་སྣང་མེད་ལ་བཏང་ཚེ་ན་ཡག་པོ་ཡོད་རེད་དེ་ཤི་བཏང་ད་སྡིག་པ་ཟེར་ན་ད་དེ་འདྲ་འདྲ་རེད་ད་དེ། ཡང་རླུང་བསྟན་ནང་བཞིན་གྱི་ཁོ་ལ་ཅིག་ཞུ་ཡ་ལ་སོགས་པ་དེ་འདྲ་ནི་བྱེད་གི་ཡོད་མ་རེད་བ། ལག་པ་མ་འཆང་ཟེར་ལབ་ཡ་གཅིག་པོ་ཞིག་རེད་བ། རེད། རེད། ཨ་ནི་རྒན་ལགས་ག་རེ་ཟ། མདང་དགོང་ང་ག་རེ་དོ་སྣང་བྱུང་ཟེར་ན། བུ་མོ་གཅིག་སླེབས་སོང་། ཐོབ་ཐོབ་ལ་ངའི་འཁྲིས་ལ་སླེབས་དུས་ཉོས་འགོ་ཚུགས། ཕྲུ་གུ་ཆུང་ཆུང་དེ། དེ་ནས་རྡུང་རྡུང་གི་ ག་རེ་འགོ་ཚུགས་ཟེར། ངུ་ཡ། བུ་གཅིག་འདུག་ར། བུ་གཅིག་འདུག་ར། ཕྲུ་གུ་ཆུང་ཆུང་ཅིག་མཉམ་དུ་ཁྲིད་སླེབས་སོང་ར། ངའི་འཁྲིས་ལ་སླེབས་དུས་ཙམ་པ་ལ་ཅིག་རྡུང་ཡིན་ན་ག་རེ་ཡིན་ན་ཕྲུ་གུ་དེ་ཤི་མ་ཤི་ཉོས་འགོ་ཚུགས་ས། ཨ་ནི་བུ་མོ་དེ་གིས་ཁོ་ལ་པེ་ཤ་སྤྲད་ད་ཡིན་ཟེར་ལབ་གི་འདུག་ཡ། ད་ ད་དེ་འདྲའི་རྒྱ་གར་སྤྲང་པོ་དེ་ཚོ་གི་སྤྱོད་པ་དེ་འདྲའི་བྱེད་མཁན་དེ་ཚོ་ཐོག་ལ་བསམ་ཚུལ་འདྲ་བོ་ཞིག་ག་འདྲ་ཡོད། དེ་ཚོ་བྱེད་སྟངས་དཔེ་ཐབས་སྐྱོ་པོ་རེད། དངོས་གནས་ཐབས་སྐྱོ་པོ་རེད། ཁ་ཅིག་ཤོག་གསུངས་དང་ཀྱང་། ཨ་ནི་ཁོ་རང་ཚོ་གི་ཕ་མ་དེ་ཚོ་གིས་སོ་སོ་སྤུ་གུ་ལ་ཅིག་སློབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་ཐོག་ལ་དོ་སྣང་ཁྱོན་ནས་མེད་ཅིག་སྤུ་གུ་དཔེ་ཆ་སློང་ཟེར་རང་བེད་སྤྱོད་བཏང་བསྡད་མཁན་འདྲ་བོ་ཞིག་སྤུ་གུ་ལ་དུག་ལོག་ཡིན་ན་སྐྱོ་པོ། སློབ་གྲྭ་དུ་གཏོང་ཡ་དེ་འདྲའི་གི་འབད་བརྩོན་མེད་མཁན། ཨ་ནི་ཐག་པ་མགོ་ལ་སྤུ་གུ་ཅིག་ཉི་མ་ཉིན་གང་བཏང་བསྡད་ཀྱི་འདུག་ཨ་ནི། འདུག་འདུག་ད་དེའི་གི་དཀའ་ལས་རྒྱོབ། སྤུ་གུ་དཀའ་ལས་རྒྱོབ། ཕ་མ་ཅིག་ལས་ཀ་བྱེད་མི་དགོས་དེ་དགོས་འདུག་བ། དེ་དེ་དཔེ་ཆ་རག་རྒྱུ་དེ་ཟ་བསྡད་དེ་དགོས་ར། རེད། སྤུ་གུ་དེ་ཚོ་གཉིས་ཀྱིས་དཔེ་ཆ་སློང་ཟེར་གྱི་མ་གཏོགས་གཞན་དམིགས་ཡུལ་གང་ཡང་ཡོད་མ་རེད། དེ་ཐབས་སྐྱོ་པོ་རེད་ཤག་རྩ་བའི་ཆ་ནས་ང་ཚོ་གི་ངོས་ནས་བོད་པ་ཚོ་ངོས་ནས་ལ་དེ་ད་བོད་པ་དང་དེ་འདྲའི་གི་ཅིག་སྤྲང་པོ་ལ་སྦྱིན་པ་བཏང་ཟེར་ན་མི་འདུག་ད་དེ་འདྲའི་གི་དཔེ་ཆ་སྤྲད་དེ་དགོས་ར། རྒྱ་གར་ཁོ་རང་ཚོ་ངོས་ནས་དེ་ཡག་བརྩི་གི་མ་རེད། ང་ཚོ་ཡིན་ན་ཡང་ཏོག་ཙམ་སྐྱོ་པོ་ལ་རོགས་པ་བྱེད་ཡས་དང་སྐྱོ་པོ་ལ་སྦྱིན་པ་བཏང་ཟེར་དུས་ད་དེ་འདྲ་ཡག་ཞིག་བརྩི་གི་ཡོད་རེད། ཡིན་ན་ཡང་ཁོ་ཚོ་ངོས་ནས་ལས་ང་ཚོ་མི་ཅ་ལག་བཏང་གི་འདུག་ཟེར་མཁན་འདྲ་བོ་སྐད་ཆ་དེ་འདྲ་སླེབས་ཡོང་གི་འདུག་རེད། ད་དངོས་གནས་རེད། ཁོ་རང་ཚོ་ང་ཚོ་བོད་པ་གི་ཅ་ལག་མཐོང་ཤག་ཅིག་གཅིག་པོ་མ་རེད། བོད་པ་མེད་སའི་ས་ཆ་ལ་སྐྱོ་པོ་གང་དུ་ཡོད་རེད། སྐྱོ་པོ་ཚོ་ཁོ་རང་ཚོ་བཟོ་བཅོས་བཏང་ཐུབ་ཀྱི་མ་གཞུང་གིས། གཞུང་གིས་ཁོ་རང་ཚོ་ལ་ད་ཁྱོད་རང་ཚོ་དེ་འདྲ་སྐྱོ་པོ་ཚོ་འཁྱམས་འགྲོ་མ་བསྡད་ཟེར་ནས་ས་ཆ་སྤྲད་ཁང་པ་སྤྲད་ཚང་མ་བྱས་བཞག་ན་ཡང་། ཟླ་བ་ཁ་ཤས་ལོ་ཁ་ཤས་བསྡད་ཀྱི་ཨ་ནི་ཡང་དོན་དུ་མི་ལ་ཕར་བཙོང་དེ་དཔེ་ཆ་དེ་ཁྱེད་ད་འཁྱམས་དེ་ནི་དེ་འདྲ་བཟོ་འདྲ་བྱ་དགོས་ཟེར་གྱི་འདུག་རེད། དེ་འདྲ་སྐད་ཆ་འདུག་ད་དེ་ཕྱི་ལོགས། ཕྱིར་སླེབས་དེ་སྤུ་གུ་ངོ་བསྡད་དེ་ལ་ང་རང་རང་གི་མིག་གིས་མཐོང་དུ་མ་རེད། ད་ཡང་མི་ཚོ་ལོ་ཡ་ལ་སྤུ་གུ་ཆུང་ཆུང་ལ་ཁུ་སིམ་སེམས་རྟོགས་རྒྱག་གི་འདུག་ལབ་གི་འདུག་རྒྱག་གི་རྒྱག་ སྤུ་གུ་ཆུང་ཆུང་གཉིས་ཀྱིས་སེམས་རྟོགས་ནག་པོ་རྒྱག་ན་ངུ་གི་རེད་ད། རེད་རེད། ང་ཚོ་མི་རྒན་པ་ཡིན་ན་སེམས་རྟོགས་རྒྱག་ན་ག་ཚོད་སྐད་ཤོར་གི། རེད་རེད། སྤུ་གུ་ཆུང་ཆུང་གཉིས་ཀྱིས་ངའི་ཡིན་ཤག་ཤག་རེད། རེད། ལབ་འདུག་དེ་ནི། ད་ཡང་ཕྱི་ལོགས་ལ་ལས་ཀ་བྱེད་མཁན་ཡང་ཁ་ཤས་འདུག་ཨ། འདི་མེ་ཏོག་བཙོང་ཡ་དང་། ཨ་ནི་ཅི་ལི་དེ། ཨ་ནི་མེ་ཏོག་བཙོང་ཡ་བྱེད། ཨ་ནི་དེ་ནས་མཆོད་མེ། མཆོད་མེ་དེ་འདྲའི་སྤར་ཡ་དང་དེའི་གི་ལས་ཀ་བྱེད་མཁན་དེ་འདྲ་འདུག་ཁོང་ཚོ་ཡང་སྙིང་རྗེ་དཀའ་ལས་རྒྱག་གི་འདུག་ཁོ་ཚོ་ཡང་ཅིག་ག་རེ་ཡིན་ན་མིན་ན་སོ་སོ་རང་དཀའ་ལས་རྒྱག་བྱས་པེ་ཤག་བཟོ་གི་འདུག་ཡ། སློང་རྒྱུ་དེ་གཅིག་པུ་རེད་མི་འདུག་རྩ་བའི་ཆ་ནས་སློང་རྒྱུ་མཁན་དེ་སུ་ཡིན་ན་ཡང་སློང་རྒྱུ་ནས་རག་བཞག་རྒྱུ་གི་པེ་ཤག་འདི་ལ་བེད་སྤྱོད་ཡག་པོ་ཞིག་གཏོང་ན་ཡག་པོ་ཡོད། རྒན་ལགས། རྒྱ་གར་གྱི་སློང་རྒྱག་པའི་པེ་ཤག་ཅིག་ཡོད་ར། དེ་ཚོ་བེད་སྤྱོད་ཡག་པོ་བཏང་ཡས་ལ་དེ་ག་འདྲས་རེད། བེད་སྤྱོད་ཡག་པོ་ག་འདྲས་བཏང་དགོས་ཀྱི་རེད་རྒན་ལགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། པེ་ཤག་ཡག་པོ་བེད་སྤྱོད་བཏང་ཡ་ཟེར་ཡ་དེ་སྤྱིར་བཏང་གི་དངོས་གནས་ཀྱི་ཅིག་བཀའ་ལན་འཕྲད་བསྡད་པ་དང་། འོ་དེ་ཚོ་ཡིན་ན་པེ་ཤག་དེ་དེ་ནི་འགྲིག་གི་ཡོད་རེད། སྤྱིར་བཏང་གི་དེ་གི་སློང་མོ་རྒྱག་པེ་ཤག་ལེན་ཡ་དེ་ལ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་གི་ཕ་ཁ་དེ་ཨ་མ་དེ་རྒྱུ་སླེབས་ས་དེ་གི་སྤྱིར་བཏང་གི་སེམས་ཅན་ལ་གནོད་འཚེ་དང་དེ་ཚོ་དཀའ་ལས་མང་པོ་ཞིག་རྒྱག་གི་ལས་ཀྱི་རྒྱུ་ཡིན་ཙང་། འོ་དེ་ལ་ཕར་བཏང་དེ་ལ་ཏོག་ཙམ་གཟབ་གཟབ་ཟེར་ན་ཅིག་དེ་ཚོ་ལ་དངོས་གནས་ཀྱི་བཀའ་བློན་འཕྲད་བསྡད་པ་འདྲ་བོ་ཡིན་སོང་ན་བཏང་ན་འགྲིག་གི་རེད། དེ་མ་གཏོགས་ཀྱི་དེ་ནས་དེ་ག་ཚོད་གང་བྱུང་མང་བྱུང་གི་པེ་ཤག་དེ་བཏང་ན་ཨ་ནི་སོ་སོ་ལ་འོ་དེ་གི་ད་སྡིག་པ་ཟེར་ཡ་དེ་མི་འདུག་དེ་འདྲ་ཅིག་གི་ཉེས་པ་དེ་ལེན་དགོས་ར། དེ་ཚོ་གཟབ་གཟབ་ཟེར་དཔེ་གལ་ཆེན་པོ་ཡོད་རེད། སྤྱིར་བཏང་གི་ད་ཁྱེད་རང་ཚོ་མི་སྐྱ་རེད་ཅིག་ད་སོ་སོ་གི་པེ་ཤག་དེ་བེད་སྤྱོད་བཏང་ཡ་ད་སྤྱིར་བཏང་གི་འོ་ལས་ཀ་དེ་ལས་ཆོག་གི་ཡོད་ར། ང་ཚོ་འདྲ་ཡ་ཡིན་ན། སྤྱིར་བཏང་གི་འདོད་པ་ཆུང་ཆོག་ཤེས་པ་ཟེར། ང་ཚོ་ལ་ཁ་ལག་དང་ཟ་ཡ་འཐུང་ཡ་དེ་སོ་སོ་ལ་དཀའ་ངལ་མེད་ན། འོ་དེ་འདྲ་གི་དེ་ནི་དཀའ་ངལ་ཡོད་སོང་བ་གི་དབང་ཟེར་ན་སོ་སོ་ལ་སྣང་བ་མེད་པ་གི་ཁ་ལག་དེ་ལེན་ཆོག་གི་མ་རེད། ཨ་ནི་དཀོར་ཟེར་ཡ་དེ་སྤྱིར་བཏང་གི་ཅིག་མི་ཤི་སོང་ཡ་དང་དེ་ཚོ་ལ་བཀྲ་མ་ཤིས་པ་ན་བདེ་བ་དང་དེ་ཚོ་ལ་འདྲ་མི་འདྲ་ཡོད་ར། ཡང་དེ་ཚོ་ལ་ད་དགེ་འདུན་གྱི་ཅིག་ཕུལ་ན་དེ་ནི་ང་ཚོ་ལ་ཅིག་རྐྱེན་དང་བར་ཆད་དང་ཡང་ན་ཤི་སོང་བ་དེ་ཚོ་ལ་ཅིག་བསྔོ་བ་དང་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་ལ་དེ་ནི་གཟབ་གཟབ་ཟེར་དཔེ་མི་སྲིད་པའི་གལ་ཆེན་པོ་ར། ཕར་བཏང་ཡ་དེ་བཏང་ས་ག་རེ་ཡིན་ན་དེ་ལ་བཏང་དགོས་པ་མ་གཏོགས་ད་ག་ས་གང་ཡིན་པ་ལ་བཏང་གི་ན་ཡོང་གི་མ་རེད། དེ་འདྲ་རེད། དེ་ནས་ད་ཅིག་དཔལ་འབྱོར་ཆེན་པོ་དང་རྒྱུ་ཡོད་བདེ་བ་དེ་ཚོ་གི་ད་ལྟ་གི་རྡོ་རྗེ་གདན་ལ་དེ་ནས་སློང་ཆོག་ཆོག་དང་ཕ་ག་གི་སྤྲད་ཡས་དེ་ཚོ་ལ་ཅིག་ལེན་ཆོག་ཆོག་དང་ཟེར་བཞིན་འདུག་ཡིན་ན་ད་ལྟ་གི་ང་ཚོ་གི་བླ་མ་གྲྭ་པ་ཡིན་ན་ད་དེ་ཚོ་ལ་ཅིག་ཨ་རག་ཨ་རག་ལྟ་ཡ་དང་དེ་ཚོ་གི་སྤྱིར་བཏང་གི་དངོས་གནས་བྱས་ན་དཀའ་ལས་ཁག་པོ་རེད། ད་སྤྱིར་བཏང་གི་བླ་མ་གྲྭ་པ་ཟེར་ཡ་དེ་སྐད་ཆ་འདྲ་བོ་འདྲ་ཞིག་རེད། ང་ཚོ་གི་སྤྱིར་བཏང་གི་བོད་བརྒྱུད་ནང་བསྟན་དེ་ལ་ད་དངོས་གནས་ཟེར་ན་དགེ་སློང་དང་དགེ་སློང་མ་དེ་ཞེ་དྲག་མེད་ར་མ་གཏོགས་གི་དགེ་སློང་ཕ་ཡོད་ར། ཡིན་ན་ཁོ་ཚོ་ཕྱི་ལོགས་གི་མི་གི་ག་རེ་ཟེར་ན་ང་ཚོ་བླ་མ་ལབ་བཞིན་འདུག་མ་གཏོགས་གི་དགེ་སློང་གི་ལབ་ཀྱིན་སྐད་ཆ་དེ་བཤད་ཤེས་མི་འདུག་ཨ་ནི་ང་ཚོ་དངོས་གནས་བྱས་ན་ད་དགེ་སློང་ཟེར་ཡ་དེ་དེ་ཅིག་སྐྱབས་མགོན་རིན་པོ་ཆེ་ཚུར་དང་པོ་ནས་ཡར་མགོ་ལ་བཞག་པ་དང་ད་དེ་ག་ནང་བཞིན་གྱི་དེ་ནས་འོག་ལ་ཡོད་པ་དེ་མང་ཆེ་ཤོས་དེ་དགེ་སློང་ཞིག་ཤེས་ཡོད་རེད། དགེ་སློང་དང་དེ་ཚོ་གི་སྤྱིར་བཏང་གི་སྣང་བ་ཡོད་མེད་དང་། སྤྱིར་བཏང་གི་འདོད་པ་ཆུང་བ་ཆོག་ཤེས་ཡ་ཟེར་དགེ་སློང་གི་ཁ་ལག་དེ་ལེན་ཡ་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཉི་མ་གཅིག་གི་ཁ་ལག་སློང་ཡ་དེ་ཉི་མ་གཅིག་གི་མ་གཏོགས་དེ་བཏང་མ་ཆོག་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་ཆ་ནས་ང་ཚོ་ལ་ག་རེ་བྱེད་ཟེར་ན་ཡང་བྱང་ཆུབ་སེམས་དཔའ་གི་སྡོམ་པ་ཡོང་ཙང་དེ་གི་སྟེང་ནས་ཡང་དེ་ཚོ་ཅིག་གི་ཕ་ག་དེ་ནས་སྤྲད་ཡོད་པ་དེ་ཚོ་གནང་བ་ཡོད་པ་དེ་ཡང་དེ་ཚོ་ལེན་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ནས་ད་ལས་ཀྱི་རྣམ་སྨིན་ཟེར་ཡ་དེ་དེ་ནས་ད་མིག་མེད་པ་དང་དེ་ནས་ལག་པ་ཆག་བསྡད་པ་དང་དེ་ནས་རྐང་པ་དེ་ག་མེད་པ་དེ་ཚོ་དེ་ད་སྤྱིར་བཏང་གི་སངས་རྒྱས་ཀྱི་སྐུ་དང་དེ་ཚོ་དང་འདྲ་མི་འདྲ་བའི་ད་ཅིག་སོ་སོ་གི་སྐུ་ཡི་རྟེན་གྱི་ཚང་བ་དེ་དེ་ཚོ་ཆ་ཚང་བཅག་སྟོབས་དེ་ནས་དེ་ཚོ་མིག་དེ་ཚོ་ཨོ་རྐྱེན་དེ་ཚོ་མེད་པ་བཟོ་དགོས་ཡ་དེ་རྒྱུ་མཚན་དེ་ཚོ་གི་ལས་ཀྱི་རྣམ་སྨིན་མྱོང་དགོས་ཡིན་ཙང་དེ་ནས་ཁོ་ཚོ་ལ་དེ་འདྲ་ཅིག་ཆགས་ཀྱི་ཡོད་སྲིད་པ་རེད། དེ་མ་གཏོགས་ད་དེ་འདྲ་ཅིག་མིག་མེད་པ་ཅིག་དེ་ཅིག་མིག་དེ་ནས་ལག་པ་མེད་པ་དང་དེ་ནས་ག་རེ་ནི་གང་མེད་མེད་པ་དང་དེ་ཚོ་དཔེ་མང་པོ་འདུག་རྐང་པ་མེད་པ་དང་། ཨ་ནི་སངས་རྒྱས་སྐུ་བཅག་ཡས་ལས་དེ་ཚོ་ལ་རྐང་པ་མེད་པ་དང་ལག་པ་མེད་པ་དང་དེ་ཚོ་འདྲ་འདུག་བ། དེ་ནང་བཞིན་ཅིག་གི་དེ་ནས་མི་དེ་ཚོ་ལ་དེ་འདྲ་འདུག་བ། འོ་དེ་འདྲ་ཡིན་ཙང་དེ་ནས་དེ་ལས་ཀྱི་རྣམ་སྨིན་མྱོང་དགོས་ཙང་དེ་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཉིས་པ་ཆ་ནས། མ་གཏོགས་ད། འོ་དེ་འདྲ་མ་ཡིན་པ་དེ་ག་ཚོད་ཅིག་གི་དེ་ནས་མི་གི་ཕྱི་ལོགས་ལ་དཔལ་འབྱོར་དེ་དཀའ་ལས་རྒྱབ་གི་དེ་སློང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 ་། དེ་ནས་དེ་ཕ་ག་དེ་ལ་སྤྲད་ཁོ་ཚོ་གི་ཁང་པ་བུ་སྟོན་རྒྱག་དེ་ནས་ད་རུང་བལྟས་ཚར་ཏེ། འོ་སློང་མོ་རྒྱག་འགྲོ་དེ་དེ་ནས་དེ་ཚོ་ལ་སྤྱིར་བཏང་དཔེ་མི་སྲིད་པ་ཡ་མཚན་པོ་འདྲ་བོ་ཆགས་བསྡད་ཡོད་ར། ཡིན་ན་ད་རྒྱ་གར་ལུགས་སྲོལ་གི་ཅིག་ང་ཚོ་གི་སྤྲད་ལོག་གི་མ་རེད་ཟེར་ཡ་མི་འདུག་ཡིན་ན་ད། ཨ་ནི་ཁ་ཤས་ཁ་ཤས་ལ་གྲོང་གསེབ་ལ་སྐྱོ་བོ་ཡོད་ཀྱི་རེད། ཡིན་ན་ད་སྤྱིར་བཏང་གི་སྐྱོ་བོ་ཡོད་རེད། ད་འཛམ་བུ་གླིང་ལ་ཆ་ཚང་ལ་འོ་འཁོར་བ་བཟུང་ཚར་དུས་དེ་ནས་ཨ་ནི་སྐྱོ་བོ་ད་ཡོད་ཆོག་ཆོག་ར་འདྲ་འདྲ་ཅིག་སྐབས་རེ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཡོད་རེད་ཟེར་ཡ་དེ་སྤྲད་མཁན་དེ་མི་དང་སྤྲད་ས་གི་མི་དེ་གཉིས་ཀྱི་དཔལ་འབྱོར་སུ་ཆེ་ཤོས་མེད། ཨོ་ལབ་ཤེས་ཡ་མི་འདུག་དེ་འདྲ་འདྲ་བོ་རེད་འདུག་དེ་ལ་ཨ་ནི་ངའི་གི་དྲི་བ་དེ་ཡིན་པ། ད་ལྟ་སློང་རྒྱབ་མཁན་དེ་ཚོ་ལ་ད་ལྟ་ང་ཚོའི་གི་མང་པོ་མང་པོ་ཞེ་པོ་ཅིག་སྤྲད་པ་ཡིན་ན་དེ་གི་ཐོག་ནས་དེ་ཡང་ཚབ་ལ་གནོད་ཡ་གི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་པས་རྒན་ལགས། ཨོ་ཡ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 ། ད་ང་ཕན་ཡག་གི་ཆེད་དུ་གནོད་ཡ་ཟེར་ཡ་ད་སྤྱིར་བཏང་གི་སྦྱིན་པ་བཏང་མཁན་དེ་ག་ད་ཅིག་སྦྱིན་པ་བཏང་འོང་དུས་སོ་སོ་གི་མ་ཨོ་གང་ཡིན་པ་དེ་སྦྱིན་པ་བཏང་རྒྱུར་གཏོང་ཧེ་ཡོད་རེད། དེ་ག་ཅིག་ཕན་ད་དེ་ཚོ་རེད། དེ་ཕ་ག་དེ་གའི་གཏོང་ས་དེ་གའི་རྒྱུ་དེ་གའི་དེ་ནས་ལས་ཀྱི་རྣམ་སྨིན་ཟེར་ཡ་དེ་མྱོང་དགོས་ཡིན་ཙང་དེ་གའི་ཆ་ཚང་མ་ལོག་ལ། ཨོ་དེ་གི་བཤད་པ་དང་འདག་པ་ཡོད་རེད་ཟེར་ན་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་སྦྱིན་པའི་ངོ་བོ་ལ་ཆགས་འགྲོ་དུས་སྦྱིན་པ་བཏང་གི་ར། ཨ་ནི་མཐའ་གཅིག་ཏུ་དེ་ཡོང་གི་མ་རེད་ཟེར་ཡ་མེད་རེད། ཨ་ནི་ཡང་ང་གི་དགའ་ཞེ་ན་འགྲིག་གི་མ་ར། ཨ་ནི་ད་དེ་རིང་ཁ་སང་གི་ཅིག་ཁ་ཤས་ལ་སློང་ས་གི་ཡོད་དང་སློང་མཁན་གི་རྒྱུ་གཉིས་པའི་སྒོ་ན་དཔལ་འབྱོར་ས་ཆེ་ཤོས་ཧ་གོ་གི་མ་རེད། དེ་ཡིན་ན་ཁེ་གཙང་འགྲོ་ཡོད་རེད། རྒན་ལགས། ཨ་ནི་རྒྱ་གར་གཞུང་གི་ཐོག་ནས་བྱས་པ་ཡིན་ན། སྤུ་གུ་ཚང་མ་ལོ་ཡིན་གཅིག་མིན་གཅིག་སློབ་གྲྭར་འགྲོ་དགོས་ཡོད་ལབ་ཀྱི་ཡོད་ར། གཞུང་གི་སློབ་གྲྭ་ཚང་མ་ཧྥི་རི་རེད་བ། ང་ཚོས་ཀྱི་སྤུ་གུ་དེ་ཚོ་སློང་རྒྱག་མཁན་ལ་རོགས་པ་བྱེད་བྱེད་དུས་ཙམ་པ་ལ། ཨ་ནི་སྤུ་གུ་དེ་ཚོ་ལ་ཅིག་ཁ་ལོ་སློབ་གྲྭ་ལ་འགྲོ་མ་དགོས་ཡ་གི་ཅིག་དེ་འདྲའི་རོགས་ཀྱི་ཐོག་ནས་ང་ཚོས་ཀྱི་གནོད་ཀྱི་མེད་འགྲོ་འགྲོ་བསམ་གྱི་འདུག་རྒན་ལགས། ཨ་ནི། ཨོ་རེད་རེད་རེད། སྤྱིར་བཏང་གི་ལབ་ཀྱི་འདུག་ད་རྒྱ་གར་གཞུང་གི་ལབ་ཤེས་ས་རེད། སྤུ་གུ་ཆུང་ཆུང་དེ་ཚོ་ལ་དཔེ་ཆ་སྤྲད་ཡ་ཡོད་མ་རེད། ཨ་ནི་ཁོ་ཚོ་གི་ལབ་ཀྱི་འདུག་ང་ཚོ་གི་དཔེ་ཆ་དེ་ཏོག་ཙམ་ཏོག་ཙམ་སྤྲད། དེ་ནི་ཁོ་ཚོ་གི་མི་ཚེ་གི་མདུན་ལམ་ཆ་ཚང་བརླག་འགྲོ་གི་འདུག་ལབ་ཀྱི་འདུག་ཨོ་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ཞིབ་ལྟ་ཞིབ་མ་སྤྲད་ན་ཡོང་ཐུབ་ཡ་མི་འདུག་མ་གཏོགས་གི་དེ་ནས་ཁོ་ཚོ་གི་ད་ཆུང་ཆུང་གི་སློང་མོ་རྒྱག་སློང་མོ་རྒྱག་སློང་མོ་རྒྱག་དེ་ནས་དཔེ་ཆ་ཏོག་ཙམ་ར་དེ་དེ་སྐྱིད་པོ་ལ་སོང་། ཨ་ནི་ཡ་ཆེན་པོ་ཆགས་ཚར་དེ་ད་དཔེ་ཆ་སློང་དགོས་ན་མ་ཐུབ། དེ་ནས་ལས་ཀ་ལས་ན་མ་ཐུབ། ཨ་ནི་ཇག་པ་འདྲ་བོ་ཆགས། དེ་ནས་སྐོར་རྒྱག་ཡ་དང་མི་གསོད་ཡ་དང་ཇག་པ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་སྤྱིར་བཏང་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་དཔེ་ཆ་མ་སྤྲད་ན་ཡག་ག་ཡོད་ས་རེད་བསམ་གྱི་འདུག་ཡང་མིན་ན་སློབ་གྲྭ་ལ་ད་དེ་ཚོ་ལ་ཅིག་ཕན་སེམས་ཡིན་ན་ཧུན་སེམས་ཡིན་ན་ཅིག་ལབ་ཀྱི་འདུག་འོ་སློབ་སྦྱོང་འདྲ་བོ་ཅིག་སྤྲད་དགོས་བྱུང་ན་ད་དེ་ཚོ་ལ་རོགས་པ་འདྲ་བོ་ཟེར་ན། འོ་དཔེ་ཆ་འདྲ་བོ་སྤྲད་ན་ཅིག་དེ་ཚོ་ལ་ཕན་ཐོགས་ཡ་འདྲ་བོ་རེད། ཨ་ནི་དེ་མ་གཏོགས། རྒྱ་གར་ལ་སྤྱིར་བཏང་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་པ་དེ་ནི་སློང་དེ་དཔེ་ཆ་དེ་ཚོ་ར་དེ་གི་ཕ་མ་དེ་དཔེ་ཆ་དེ་ཟ་དེ་ནི་དེ་འདྲ་འདྲ་བོ་ཟེར་དུས་དེ་ནི་དཔེ་མི་སྲིད་པ་གི་དཀའ་ལས་ཁག་པོ་འདྲ་བོ་རེད། ད་སྤྱིར་བཏང་གི་མིག་མེད་པ་དེ་ད་ལོང་བ་འདྲ་དེ་ཚོ་འདྲ་བོ་དེ་ཏོག་ཙམ་ཏོག་ཙམ། འོ་ད་རྒྱུན་པ་ལྟ་ཉན་གི་བཏང་གི་ཡོད་རེད། ད་བཏང་ས་གི་ཡོད་ར་ཡོད་རེད། དེ་ནི་བཏང་དགོས་གི་ར་དེ་ཡིན་ན་དེ་ད་གནས་སྟངས་ཁྱད་མཚར་འདྲ་ཡོད་རེད། ང་ཚོ་གི་རྣམ་རྟོག་གི་བློ་ཟེར་ཡ་དེ་བཅོས་མ་ཐུབ་ན་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་རྒྱུན་པ་གི་གནས་ལ་བཏང་དུས། འོ་མིག་དང་དེ་ནས་ལག་པ་དང་དེ་ནས་ཀྱི་རྐང་ལག་དང་དེ་ཚོ་གི་དེ་ནས་ཤ་དང་ཁྲག་འོ་དེ་ཚོ་གི་ཀྱི་རྒྱུན་པ་བཏང་ཐུབ་ཉིད་གི། ཨ་ནི་བཟང་ཕྱོགས་གསུམ་པ་དེ་ཚོ་ལ་དེ་ཡོད་རེད། དེ་ཡིན་ན་ཡང་དེ་ཚོ་བཏང་དགོས་ཤེས་མི་དེ་ལྟ་ཞིབ་ལྟ་ཞིབ་མ་བྱས་ན། སོ་སོ་གི་སྲོག་བཅད་ཡིན་ན་སོ་སོ་གི་སྲོག་བཅད་པའི་རྒྱུ་ཆགས་སོང་ན། ཨ་ནི་བསྐལ་པ་གྲངས་མེད་པ་ལ་ཅིག་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་ཡ་དང་དེ་ཚོ་གི་རྣམ་པ་ཡོད་ར། གཟབ་གཟབ་ཚད་པའི་གལ་ཆེན་པོ་རེད། སུ་སློབ་གྲྭ་ལ་འགྲོ། དེ་ནས་སློབ་གྲྭ་དང་དེ་ཚོ་གི་ཅིག་སློབ་སྦྱོང་ཡག་པོ་ཆགས་སོང་ན། སོ་སོ་གི་མི་ཚེ་ནང་ལ་ཅིག་སོ་སོ་གི་རྐང་པ་ག་ལངས་ཐུབ་ཡ་ཅིག་ཆགས་སོང་ན། ཨ་ནི་དེ་ཡག་ག་ཡོད་རེད་མ་གཏོགས་གི་དེ་ནས་ད་མི་ཚེ་ལ་ལྷུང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 ་དེ་ནས་བར་ག་དེ་ནས་མེ་ཏོག་འདྲ་བོ་ཚོང་དུ་སོང་རེད། དེ་ནས་སོ་སོ་གི་མིག་ཡུག་པོ་དང་། འོ་དེ་འདྲ་འདྲ་འགྲོ་བསྡད་པ་དེ་ལ་དཔེ་མི་སྲིད་པ་གི་མཚམས་མཚམས་ནས་སེམས་པ་སྐྱོ་འགྲོ་རང་རེད་འདུག་གཟབ་གཟབ་སེམས་པའི་གལ་ཆེན་པོ་རེད།